ད་ཅིག་དཔེར་ན་ཕྱག་མཛོད་དེ་འདྲ་ཡོང་གི་འདུག་བ། ཕྱག་མཛོད་དེ་འདྲ་ལ་ཡ་ནི་མི་གཅིག་གིས་ད་ང་རང་ཚོ་དངོས་གནས་དྲང་གནས་རིན་པོ་ཆེ་གི་ད་རིན་པོ་ཆེ་གི་ད་ཁོ་རང་ཚོ་རིན་པོ་ཆེ་གི་རྣམ་ཐར་ཅིག་ཡག་པོ་ཞིག་སྟོན་ཅིག་བྱེད་དགོས་མ་རེད་པས་ཟེར་ལབ། ད་རེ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 ད། དེ་ཡག་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་འདུག་ད་རྗེས་མ་ཡག་པོ་ཅིག་སྟོན་གི་ཡིན་ད་བྱས་བྱས་དེ་ཁོ་བཞག་བཞག་རྗེས་མ་ཡག་པོ་སྟོན་གི་ཡིན་ད་བྱས་བྱས་ཨ་ནི་ཁོ་ཟུར་དུ་བཞག་བཞག་ད་རྗེས་མ་སྟོན་ཐུབ་ཀྱི་ཡོད་མེད་གང་ཞིག་དེ་མ་སྟོན་གོང་ལ་ཕྱག་མཛོད་ཁོ་རང་ཤི་འགྲོ་ཡ་ཉེན་ཁ་ཡོད། འོ་ད་དེ་འདྲ་ཡིན་དེའི་རྒྱུ་མཚན་ལ་དེ་འདིའི་བཟོ་འདྲ་དེ་འདྲའི་ཁ་ཤས་ད་ལས་ཀ་ཞེ་པོ་ཅིག་རླབས་ཆེན་པོ་རྒྱ་ཆེན་པོ་ཅིག་བྱེད་དགོས་བསམ་ཡིན་པས་དེ་རྗེས་མ་གཟབ་གཟབ་བྱས་བྱས་ཡག་པོ་ཅིག་བྱེད་ཀྱི་ཡིན་ད་བྱས་བྱས་དེ་རྗེས་ལ་བཞག་ད་སྔོན་ལ་གཞན་དག་ཙི་གི་ཙི་གི་དེ་གི་དེ་ལ་མགོ་འཁོར་བྱས་བསྡད་འདུག་ཡིན་ན་ཡང་ད་དེ་འདྲའི་གི་རླབས་ཆེན་གྱི་བྱ་བ་རླབས་ཆེན་པོ་དེ་མ་བྱས་གོང་ལ་ཤི་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ནས་དེའི་རྒྱུ་མཚན་དེ་ནི་སྐབས་འདི་ལ་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོའི་གི་མི་ཚེའི་གི་ནང་གི་ད་བསྒྲུབ་བྱ་གཙོ་བོ་ཟེར་ན་འདྲ་འདུག་ད་སོ་སོའི་གི་དངོས་གནས་དྲང་གནས་སོ་སོའི་གི་ཕར་བལྟས་པ་ཡིན་ན་སྙིང་པོ་ཡོད་པའི་བྱ་བ་རུ་རླབས་ཆེ་ཤོས་ག་རེ་རེད་འདུག་བསམ་བློ་བཏང་རྗེས་དེའི་བྱ་བ་དེ་ད་ལྟ་འཕྲལ་མ་ཉིད་དུ་སྒྲུབ་དགོས་རེད་མ་གཏོགས་པའི་གི་མ་འོངས་པ་ལ་སྒྲུབ་ཡག་གི་དུས་ཚོད་ཡོད་མེད་ཏན་ཏན་ཡོད། ང་ཚོ་ལ་ཏན་ཏན་ཡོད་པ་གཅིག་མ་གཏོགས་ཡོད་མ་རེད། དེ་ནི་ཤི་རྒྱུ་དེ་རེད་བ། གཞན་དག་ཚང་མ་ཏན་ཏན་ཡོད་མ་རེད་བ། དེ་ཏན་ཏན་ཡོད་པ་གཅིག་དེ་ཤི་རྒྱུ་དེ་རེད། ག་རེ་ཟེར་ན་སྐྱེས་ནས་ཤི་བ་ཏན་ཏན་ཆགས་ཚར། ཐག་ཆོད་ཚར། ཁོ་ག་རེ་ཟེར་ན་སྐྱེས་པ་ཙམ་གྱིས་ཁོ་རང་འཆི་བའི་རྐྱེན་གཞན་དག་དགོས་མ་རེད། སྐྱེས་པ་ཁོ་རང་འཆི་བའི་རྐྱེན་རེད་ཚར། མ་གཏོགས་ཡང་འཆི་བའི་རྐྱེན་གཞན་པ་ཅིག་དགོས་མ་རེད། སྐྱེས་པ་ཁོ་རང་འཆི་བའི་རྐྱེན་རེད་ཚར། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ཨིན་ཇིའི་སྐད་ལ་མ་སོང་ན་ག་རན་ཊི་ཟེར་བ་མ་རེད་པ། ད་དེ་ཁོ་ཐག་ཆོད་ཚར་བ་དེ་འདྲ་ཞིག་གཞན་དག་ཚང་མ་ཏན་ཏན་ཡོད་མ་རེད། དཔེར་ན་ཁྱེད་རང་ཚོ་ནང་ནས་དེ་ལྟ་དེ་དཔེར་ན་དགུན་ཆོས་ནང་འགྲན་བསྡུར་བྱེད་དུས་ཙང་སུ་ཨང་ཀི་དང་པོ་ཐོབ་ཏན་ཏན་ཡོད་མ་རེད། ཏན་ཏན་ཡོད་མ་རེད། ད་ཡིན་ན་གཅིག་ལ་ཐོབ་ཡག་ཡིན་པ་ད་ཏན་ཏན་རེད། ད་ཡིན་ན་དེ་བྱས་ཙང་ཏན་ཏན་ཡོད་མ་རེད། ད་དེ་ཡིན་དུས་ཙང་དེའི་རྒྱུ་དེ་ནང་བཞིན་དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་ཡོད་པ་གཅིག་དེ་ག་རེ་ཟེར་ན་འཆི་བ་དེ། ད་འཆི་བ་འཆི་རྒྱུ་ཡིན་པ་ན་ཐག་ཆོད། ཏན་ཏན་ཡིན་པ་བྱས། ད་ག་དུས་ཤི་གི་རེད་ལབ་ན་དེ་ཡང་ཏན་ཏན་ཡོད་མ་རེད། སྡུག་པ་ཁོ་ཐག་ནི་ཆོད་ཚར་ཅིག་ཡིན་ན་སྡུག་པ་དེ་ག་དུས་ཡོང་གི་རེད་ཟེར་ན་ཧ་གོ། གཅིག་བྱས་ན་དེ་རིང་ཡོང་གི་རེད། གཅིག་བྱས་ན་སང་ཉིན་ཡོང་གི་རེད། བྱས་ཙང་འཆི་བ་མི་རྟག་པའི་གི་མི་རྟག་ཚུལ་ཟེར་མ་རེད། ག་དུས་ཡོང་ནམ་བྱུང་ནམ་ཡོང་ཆ་མེད་ཀྱི་གནས་ཚུལ་དེ་ལ་བསམ་བློ་བཏང་ན། དེ་ནི་ང་རང་ཚོའི་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོ་དབུགས་མར་བཏང་། དབུགས་ཡར་རྔུབ། དེའི་བར་དག་ལ་གསོན་པོ་ཅིག་དབུགས་མར་བཏང་པ་དང་དབུགས་ཡར་རྔུབ་པའི་རིང་དེའི་རིང་ལ་གསོན་པོ་གནས་ཐུབ་དེ་ཡག་པོ་ངོ་མཚར་ཆེན་པོ་རེད། ག་རེ་ཟེར་ན་དབུགས་མར་བཏང་ཚེ་ཤི་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་ཅི་བཏང་ཚེ་དབུགས་མར་བཏང་ཚེ་ཡར་རྔུབ་མ་ཐུབ་གོང་ནས་ཤི་འགྲོ་ཡ་ཉེན་ཁ་ཡོད་རེད། ཡིན་ནའང་ང་ཚོ་ཏག་ཏག་བསྡད་བསྡད་ཡ་དེ་ངོ་མཚར་ཆེན་པོ་རེད། ད་དེ་ག་རེ་བསམ་སོང་ན་འཆི་བ་མི་རྟག་པའི་གི་དེ་ནམ་འཆི་ཆ་མེད་ཟེར་ན་འདྲ་འདུག་ཁོ་ག་དུས་ཡོང་ཏན་ཏན་རྩ་ནས་མེད་པ་ཡིན་དུས་ཙང་དེའི་ཚུལ་ལ་བསམ་བློ་ལེགས་པར་བཏང་པ་ཡིན་ན་ང་ཚོ་ད་ལྟ་ཅིག་གསོན་པོ་གནས་བསྡད་ཡ་དེ་ངོ་མཚར་ཆེན་པོ་རེད། ངོ་མཚར་ཆེན་པོ། འོ་ད་དེ་འདྲ་ཡིན་དེའི་རྒྱུ་མཚན་ལ་བརྟེན་ནས། འཆི་བ་མི་རྟག་པ་སྒོམ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན་ང་ཚོ་ཤི་གི་རེད་བསམ་ནས་འཇིགས་པ་སྐྱེ་ཡག་ཆེད་དུ་དེ་འཆི་བ་མི་རྟག་པ་སྒོམ་ཡག་མ་རེད། འཆི་བ་ནི་འཇིགས་པ་སྐྱེ་ཡག་ཆེད་དུ། ང་ཤི་གི་རེད་བསམ་ནས་སྐྲག་ནས་སྐྲག་ཡག་ཆེད་དུ་མ་རེད་ད། མི་ཁ་ཤས་དེ་འཆི་བ་མི་རྟག་པ་སྒོམ་ཟེར་ཏེ་ད་ང་ཤི་གི་རེད་ཅི་བྱས་གང་བྱས་ཅི་དྲག་གང་དྲག་བསམ་བསམ་བཏང་བསྡད་རེད་འབྱོར་བ་དེ་འདྲའི་ཅིག་ལ་འཆི་བ་མི་རྟག་པ་སྒོམ་པ་ཟེར་དུས་ཙང་དེ་འདྲའི་ཅིག་ལ་བསམ་བཏང་པ་ཅིག་ལ་ཡ་བསམ་བཏང་གར་ཤོག་དེ་འདྲའི་ཅིག་རེད་བསམ་དྲན་འདུག་བ། དེ་འདྲའི་ཅིག་མ་རེད། འཆི་བའི་འཇིགས་པ་དེ་འཆི་བའི་འཇིགས་པ་དེ་དུད་འགྲོ་ལ་ཡོད་རེད། འཇིགས་པ་ང་རང་ཚོ་ནང་བཞིན་ཅིག་དེ་ཡོད་མེད་གང་ཤེས་དེ་ཡིན་ན་འཆི་བའི་འཇིགས་པ་དེ་ཁོ་ཚོ་ལ་ཡོད་རེད། ཡིན་ན་སྐབས་འདི་ལ་ཡང་འཆི་བ་མི་རྟག་པ་སྒོམ་ཡག་དེ་ག་རེ་ཟེར་ན། ནམ་འཆི་ཆ་མེད་ཡིན་པ་ཧ་གོ་ནས་ནམ་འཆི་ཆ་མེད་ཡིན་པ་ཧ་གོ་ཡིན་པའི་དུས་ཙང་དེ་ད་ལྟ་ང་རང་ཚོ་ཐོབ་བསྡད་པའི་དལ་འབྱོར་གྱི་མི་ལུས་དེ་དོན་མེད་དུ་ཆུད་ཟོས་སུ་མི་གཏོང་བ། ད་ཅིག་དགེ་བའི་བྱ་བ་བློ་བཀོལ་གང་ཐུབ་བྱས། ད་དེ་འདྲའི་ཅིག་ག་རེ་ཟེར། ལོང་མེད། ཅིག་ལོང་མེད་ཀྱི་བསམ་བློ་དང་དུས་ཚོད་མེད་པ། ལོང་མེད་ཟེར་དུས་ཙང་ནས་ཅིག་ག་རེ་རེད་ད། ག་རེ་ཟེར། ད་ཅིག་དུས་ཚོད་ཞེ་དྲག་མེད་པ་ཅིག་ག་དུས་ཡོང་། ནམ་ཡོང་། ག་རེ་ཟེར། འཆི་བ་མི་རྟག་པ་ནམ་ཡོང་ཆ་མེད་རེད་ཅིག་ཡིན་དུས་ཙང་ད་ལྟ་ཉིད་ནས་ང་རང་ཚོའི་གི་ཅིག་དོན་མི་ཚེའི་ནང་ལོགས་ལ་ཡ་ཅིག་དོན་ཆེན་ཅིག་སྒྲུབ་ཡ་ཡོད་པ་ཡིན་ན། དོན་ཆེན་ཅིག་སྒྲུབ་ཡ་མེད་ན་ན་ཁག་རེད་པ་ད། ཨ་ནི་ག་དུས་ཤི་ན་ཤི་ཁྱད་པར་མི་འདུག་བ། དོན་ཆེན་སྒྲུབ་ཡ་མེད་ན་ག་དུས་རེད། ད་ཡིན་ནའི་གལ་སྲིད་དོན་ཆེན་ཅིག་སྒྲུབ་ཡ་འདུག་བསམ་ན། སོ་སོའི་གི་ད་མི་ལུས་རིན་པོ་ཆེ་འདི་ལ་བརྟེན་ནས་དོན་དག་ཆེན་པོ་ཅིག་སྒྲུབ་རྒྱུ་འདུག་བསམ་ན། ད་དེ་ག་དུས་སྒྲུབ་དགོས་རེད་ཟེར་ན་ད་ལྟ་རང་སྒྲུབ་ཤིག་དགོས་རེད། ད་ལྟ་རང་འགོ་བཙུགས་ཤིག་དགོས་རེད། ད་ལྟ་རང་འགོ་མ་བཙུགས་ན་དེ་ཁྱོད་རང་དེ་ནི་ག་རེ་ཟེར་རེད། གྱོང་གུན་ཕོག་གི་རེད། ག་རེ་ཟེར་ན་འགྱོད་པ་ཆེན་པོ་སྐྱེ་གི་རེད། འོ་ད་དེ་ཡིན་པའི་རྒྱུ་མཚན་དང་ད་ལྟ་རང་ནས་སྒྲུབ་ཤིག་དགོས་རེད། ད་ལྟ་རང་ནས་སྒྲུབ་ཐུབ་པ་ཡིན་པས་དེ་ནི་དེ་ཨ་ནི་འཆི་བ་མི་རྟག་པ་རྒྱུད་ལ་སྐྱེ་བའི་རྟགས་རེད། དེ་འདྲས་མ་ཡིན་པའི་བྱས་བྱས་འཆི་རྒྱུ་ལ་ནི་སྐྲག་ཡིན་ན་ཡང་ཨ་ནི་དལ་འབྱོར་དོན་ཡོད་བྱ་དེ། ལམ་སང་ལམ་སང་ཅིག་མགོར་བརྩོན་འགྲུས་མ་བྱས་ན་ད་དེ་འཆི་བ་མི་རྟག་པ་ཟེར་རྒྱུད་ལ་སྐྱེ་བ་ཡོང་གི་མ་རེད། ད་དེ་ཡིན་དུས་དེའི་རྒྱུ་མཚན་དེ་ནི། སྐབས་འདིར་འཆི་བ་མི་རྟག་པ་ཟེར་དེ། ད་དེ་འདྲའི་ཅིག་བསམ་གཏོང་དགོས་ཅིག་འདྲ།